འཛིན་གྲྭ་ལྔ་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། དེ་རིང་རྣམ་པ་ཚོ་ལ་ཡང་རྣམ་དབྱེ་ལྔ་པ་འབྱུང་ཁུངས་སྐོར་ལ་ཡང་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་དེ་ཡང་དང་པོ་དེ་ལ་ཡང་དོན་ཚན་དང་པོ། རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་གོ་དོན་བྱས། ཨ་ནི་དེའི་གཤམ་ལ་ཡང་ལེགས་བཤད་ལྗོན་དབང་གི་རྩ་བ་ནང་ལོགས་ལ་ད་ལྟ་འབྱུང་ཁུངས་དེ་ག་འདྲས་བསྟན་ཡོད་མེད་དེ་བྱས། དེའི་གཤམ་ལ་ཡང་ཨ་ནི་འབྱུང་ཁུངས་ཀྱི་དབྱེ་བ་བྱས། ཨ་ནི་དེའི་གཤམ་ལ་ཡང་ཨ་ནི་དགར་བ་དང་སྡུད་པ་གཉིས་ལ་ཨ་ནི་དེའི་གི་ཨ་ནི་དབྱེ་བ། ནང་གསེས་དབྱེ་བ་བྱས་ཀྱི་འདུག་མ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ཡ་ད་རིང་རྣམ་དབྱེ་ལྔ་པ་འབྱུང་ཁུངས། ད་འབྱུང་ཁུངས་ཟེར་དུས་ཙམ་པ་ལ་ང་ཚོ་འབྱུང་ཡ་གི་འབྱུང་སའམ་ཁུངས་པ། འབྱུང་ཁུངས་ཟེར་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་ཡོང་ས་གི་གཞི་འདྲ་བོ་དེ་འདྲའི་ཅིག་ལ་གོ་རེད། དཔེར་ན་ཡོང་ས་གི་གཞི་ཞུས་པ་ཡིན་ན། དཔེར་ན་གནས་ཚུལ་དེ་འདྲ་ང་ཚོ་གོ་བ་ཡིན་ན་གནས་ཚུལ་དེ་ཡོང་ས་གི་གཞི་ག་བ་རེད་ཟེར་བྱས་ང་ཚོ་ཟེར་གི་རེད་བ། ཨ་ནི་ད་ག་ནང་བཞིན་ང་ཚོ་ལ་ཨ་ནི་ཅིག་ཅ་ལག་དེ་འདྲས་ཅིག་འབྱོར་བ་ཡིན་ན། ཨ་ནི་ཅ་ལག་དེ་ཡོང་ས་གི་གཞི་ག་བ་ནས་རེད། དེ་ཡོང་ས་གི་ཁུངས་ག་བ་རེད་ཟེར་བྱས་ང་ཚོ་གི་ནམ་རྒྱུན་སྐད་ཆ་དྲི་གི་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ཁྱེད་རང་ལ་ཡ་ཡི་གེ་དེ་འདྲས་འབྱོར་གྱི་ཡོད་ན། ཨ་ནི་ཡི་གེ་དེ་ག་བ་ནས་སླེབས་རེད། ཡི་གེ་ཡོང་ས་གི་ཁུངས་ག་བ་རེད་ཟེར་བྱས་ནམ་རྒྱུན་ང་ཚོ་འདུག་སེ་ད་བཀའ་མོལ་གནང་གི་རེད་བ། དེ་ཡིན་དུས་ཙམ་པ་ལ་འབྱུང་ཁུངས་ཟེར་དུས་ཙམ་པ་ལ་ཡ་དེ་འདྲས་ཅིག་གོ་དགོས་ཡ་བྱས། ཨ་ནི་དང་པོ་འབྱུང་ཁུངས་ཀྱི་གོ་དོན་དེ་འདུག་སེ་རེད་ཤག་ཆོས་གང་ལས་གང་ཞིག་བྲལ་བའམ་བྱུང་བ། ནས་ལས་ཀྱི་ཕྲད་ཀྱིས་གཙོ་བོར་སྟོན་པའི་དོན་ལ་འབྱུང་ཁུངས་ཞེས་བརྗོད། ཆོས་གང་ལས་ཟེར་དུས་ཙམ་པ་ལ་ཡ་ཆོས་སྐབས་དེ་ལ་ཡ་ཆོས་ཟེར་དུས་ཙམ་པ་ལ་ཡ་དངོས་པོ་རེད་པ། དངོས་པོ་དེ་འདྲ་ལ་གོ་ཡ། ཆོས་དང་དངོས་པོ་ཟེར་དུས་ཙམ་པ་ལ་དོན་དག་གཅིག་པ་གཅིག་རྐྱང་རེད་པ། དེ་འདྲ་ཙམ་པ་ལ་ཡ་དངོས་པོ་གང་ལས་ཨ་ནི་གང་ཞིག་བྲལ་བའམ་ཟེར་དུས་ཙམ་པ་ལ་དངོས་པོ་གང་ཡང་རུང་བ་ཞིག་ལས་དངོས་པོ་གང་ཡང་རུང་བ་ཞིག་མར་བྲལ་བ་རེད་པ། བྲལ་བའམ་ལྷུང་བ་སོ་སོར་འབྱེད་པ་རེད་པ། དེ་འདྲ་ཅིག་ཨ་ནི་བྱུང་བ་དེ་ཨ་ནི་ག་རེ་གིས་སྟོན་གྱི་རེད་ལབ་ན། ཨ་ནི་ནས་དང་ལས། ད་ལྟ་ང་ཚོ་འབྱུང་ཁུངས་ཀྱི་ཕྲད་ནས་ལས་གཉིས་ཡོད་རེད་བ། དེ་གིས་ཨ་ནི་གཙོ་བོར་སྟོན་གྱི་རེད། དེ་འདྲའི་ཅིག་ལ་ཡ་ཨ་ནི་འབྱུང་ཁུངས་ཟེར་གྱི་རེད། དོན་དུ་ཨ་ནི་ང་ཚོ་གི་ད་ལྟ་འབྱུང་ཁུངས་ལབ་ཡ་དེ་ག་འདྲའི་འདྲ་བོ་ཞིག་གོ་དགོས་རེད་ཞུས་པ་ཡིན་ན། ཨ་ནི་དངོས་པོ་གང་ཡང་རུང་བ་ཞིག་ཨ་ནི་ཅིག་ཡོང་དངོས་པོ་དེ་མར་འདུག་སེ་ཅིག་བྲལ་བའམ་ལྷུང་བ་ཟེར་གྱི་འདུག་བ། ཨ་ནི་ད་ག་ནང་བཞིན་གྱེས་པ་རེད་བ། དེ་འདྲའི་ཅིག་ལ་ཡ་ཨ་ནི་འབྱུང་ཁུངས་ཟེར་གྱི་རེད། ཨ་ནི་གཤམ་ལ་ཡ་ཨ་ནི་ངས་དཔེ་བརྗོད་ཐོག་ནས་དེ་ད་ལྟ་དེ་གོ་དོན་དེ་མར་ཞུ་གི་ཡིན། དེ་ཡིན་དུས་ཙམ་པ་ལ་ཨ་ནི་གོ་དོན་ཐོག་ནས་ཡ་གོ་མ་ཚུགས་པ་ཡིན་ན་དཔེ་བརྗོད་ཐོག་ནས་ནི་ལས་སླ་པོའི་ཐོག་ནས་གོ་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་འབྱུང་ཁུངས་ཀྱི་སྐོར་ལ་ད་ལྟ་ལེགས་བཤད་ལྗོན་དབང་ནང་ལ་ག་འདྲས་འཁོད་ཡོད་རེད་ཞུས་པ་ཡིན་ན། ལེགས་བཤད་ལྗོན་དབང་གི་རྩ་བ་ལས། ནས་ལས་འབྱུང་ཁུངས་གར་འདུས་ཏེ། འབྱུང་ཁུངས་དངོས་ལ་གང་བྱ་དུས། རིགས་མཐུན་དགར་ནས་མི་མཐུན་ལས། སྡུད་ལ་ནས་སྒྲ་ཁོ་ན་འཇུག་ཟེར་གྱི་འདུག་ཨ། ད་ལེགས་བཤད་ལྗོན་དབང་གི་རྩ་བ་ནང་ལོགས་ལ་དང་པོ་ཚིག་རྐང་དང་པོ་དེ་ཡི་གི་རེད་བ། ནས་ལས་འབྱུང་ཁུངས་ལས་འབྱུང་ཁུངས་ཀྱི་ཕྲད་དེ། ཨ་ནི་ནས་དང་ལས་རེད་ཞེས་བྱས་རེད་བ། ནས་དང་ལས་འབྱུང་ཁུངས་བྱས། ད་ག་ནང་བཞིན་ཨ་ནི་དགར་སྡུད། དགར་བ་དང་སྡུད་པ་དེ་ཚོ་ལ་ཨ་ནི་ཅིག་ད་ལྟ་ནས་ལས་ཀྱི་ཕྲད་དེ་འཇུག་གི་ཡོད་པ་སོང་ཙང་གཙོ་བོ་དེ་ནི་དེའི་ནང་ལ་ཕྲད་བསྟན་པ་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་ཕྲད་ནས་ལས་གཉིས་དེ་ཨ་ནི་འབྱུང་ཁུངས་དང་ཨ་ནི་ད་ག་ནང་བཞིན་འབྱུང་ཁུངས་དེ་ལ་ཡ་འབྱུང་ཁུངས་དངོས་དང་ཆ་འདྲ་བྱས་བྱས་དེ་ནི་ང་ཚོ་དབྱེ་བ་ཕྱེ་གི་རེད་བ། དེ་ག་ནང་བཞིན་ཨ་ནི་དགར་བ་དེ་ལ་ཡ་ཨ་ནི་རིགས་དགར་བ། བྱ་བ་དགར་བ། ཡོན་ཏན་དགར་བ་བྱས་བྱས་དེ་འདྲས་ཟེར་གྱི་རེད། ད་ག་ནང་བཞིན་སྡུད་པ་དེ་ལ་ཡ་ཅིག་ཡུལ་སྡུད་པ་གྲངས་སྡུད་པ་བྱས་བྱས་ཟེར་གྱི་རེད། དེ་ཚོ་ལ་ཨ་ནི་ཕྲད་དེ་ག་རེ་འཇུག་གི་རེད་ཞུས་པ་ཡིན་ན་ནས་ལས་ཀྱི་ཕྲད་ཟེར་བ། ནས་ལས་ཀྱི་ཕྲད་དེ་མར་འཇུག་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་ཚིག་རྐང་གསུམ་པ་དེ་གིས་ག་རེ་ཞུ་གི་རེད་ཞུས་པ་ཡིན་ན། འབྱུང་ཁུངས་དངོས་ལ་གང་བྱ་དུས་ཟེར་གྱི་འདུག་ཨ། འབྱུང་ཁུངས་དངོས་དེ་ལ་ཟེར། འབྱུང་ཁུངས་ལ་ད་ལྟ་འབྱུང་ཁུངས་དངོས་དང་ཆ་འདྲ་བྱས་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་འབྱུང་ཁུངས་དངོས་ད་ག་ནང་བཞིན་ཨ་ནི་དེ་དང་ལྷན་དུ་འབྱུང་ཁུངས་ཆ་འདྲ་རེད་བ། དེ་གཉིས་ལ་ཨ་ནི་གང་སྦྱར་དུས། གང་སྦྱར་དུས་ཟེར་དུས་ཙམ་པ་ལ་ཡ་ག་རེ་སྦྱར་ནས་ལས་འགྲིག་གི་རེད། སྐབས་དེ་ལ་ཡ་ཨ་ནི་ད་ལྟ་ནས་ལས་ཀྱི་ཕྲད་དེ་ཨ་ནི་འབྱུང་ཁུངས་དངོས་དང་ཆ་འདྲ་བྱས་བྱས་འབྱུང་ཁུངས་ལ་ནང་གསེས་དབྱེ་བ་གཉིས་ཡོད་རེད་བ། དེ་གཉིས་ལ་ཨ་ནི་ཁྱེད་རང་གིས་ཡ་ཅིག་མར་ཕྲད་དེ་སྦྱར་ཡོང་དུས་ཙམ་པ་ལ་ཡ་ཨ་ནི་ནས་དང་ལས་ག་རེ་སྦྱར་ནས་ལས་འགྲིག་གི་རེད་ཟེར་གྱི་རེད། རིགས་མཐུན་དགར་ནས་མི་མཐུན་ལས། ཚིག་རྐང་གསུམ་པ་དེ་ལ་ཟེར་ཡ། རིགས་མཐུན་དགར་ནས་མི་མཐུན་ལས་ཟེར་དུས་ཙམ་པ་ལ་ཡ། ཨ་ནི་ད་ལྟ་དེ་དགར་བ་དེ་ལ་ཡ་ཨ་ནི་རིགས་མཐུན་དགར་བ་དང་མི་མཐུན་དགར་བ་བྱས་བྱས་རེད་བ། རིགས་མཐུན་པ་དགར་བ་དང་མི་མཐུན་པ་དགར་བ་བྱས་བྱས་རྣམ་པ་གཉིས་ཡོད་རེད་བ། དེའི་ནང་ནས་དང་པོ་དེ་རིགས་མཐུན་པ། རིགས་མཐུན་པ་ལབ་དུས་ཙམ་པ་ལ་ཨ་ནི་ཅིག་རིགས་གཅིག་པ་ཡིན་ངེས་རེད་བ། དེ་ཨ་ནི་གཤམ་ལ་ཨ་ནི་རིགས་མཐུན་ལབ་དུས་ཙམ་ལ་ག་འདྲ་ཡིན་པ་དང་རིགས་མི་མཐུན་ལབ་ཡ་དེ་ག་འདྲ་ཡིན་པ་དེ་ཨ་ནི་གཤམ་ལ་དཔེ་བརྗོད་ཐོག་ནས་ངོ་སྤྲོད་ཞུའོ། ཨ་ནི་ད་ལྟ་འདི་ལ་ཡ་ཨ་ནི་ད་ལྟ་ནས་ལས་ཀྱི་ཕྲད་ཅིག་རེད་བ། དེ་ཨ་ནི་ད་ལྟ་རིགས་མཐུན་པ་ལ་ཨ་ནི་འབྱུང་ཁུངས་ཀྱི་ཕྲད་ནས་མ་གཏོགས་གཞན་པ་ཨ་ནི་ སྦྱར་ཆོག་མ་རེད་ཟེར་གི་རེད། མི་མཐུན་ལས་ཟེར་དུས་ཙམ་པ་ལ་ཡ་ད་ལྟ་དེ་ལ་ཡ་ཨ་ནི་རིགས་མི་མཐུན་པ་དེ་ལ་ཡ་ཨ་ནི་ད་ལྟ་ནས་ལས་ཀྱི་ཕྲད་གཉིས་ནང་ལོགས་ནས་ལས་ཁོ་ན་མ་གཏོགས་ཨ་ནི་གཞན་པ་ཨ་ནི་ནས་དང་དེ་འདྲས་སྦྱར་ཆོག་མ་རེད་ཟེར་གི་རེད། དེ་ཚིག་རྐང་གསུམ་པ་འདི་བྱས། ཨ་ནི་ཚིག་རྐང་བཞི་པ་འདི་ལ་ཡ་དུས་ལ་ནས་སྒྲ་ཁོ་ན་འཇུག་ཟེར་གྱི་འདུག་དུས་ཟེར་དུས་ཙམ་པ་ལ་ཡ་སྒང་ལ་ཨ་ནི་ད་ལྟ་འབྱུང་ཁུངས་ཀྱི་ཨ་ནི་ད་ལྟ་ཡན་ལག་རེད་པ། ད་ལྟ་འདུས་པ་དེ་རེད་པ། ཨ་ནི་འདུས་པ་དེ་ལ་ཡ་ཨ་ནི་ད་ལྟ་འབྱུང་ཁུངས་ཀྱི་ཕྲད་ནས་དང་ལས་གཉིས་ཡོད་པའི་ནང་ནས་ཨ་ནི་ནས་ཁོ་ན་འཇུག་ཟེར་དུས་ཙམ་པ་ལ་ཡ་ནས་སྒྲ་ཁོ་ན་ནས་སྒྲ་ཤ་སྟག་ནས་སྒྲ་རང་འཇུག་གི་རེད། དེ་མ་ཡིན་པ་ཨ་ནི་འདུས་པ་ལ་ཡ་ཨ་ནི་ཅིག་ལས་དང་དེ་འདྲས་འཇུག་ཆོག་མ་རེད། དེ་སྦྱར་ཆོག་མ་རེད་ཟེར་གི་རེད། དོན་དུ་ཨ་ནི་ད་རིང་གི་ང་ཚོ་གི་ད་འབྱུང་ཁུངས་དེ་ཨ་ནི་སྤྱིར་བཏང་ང་ཚོ་ད་ལྟ་ཕྲད་ད་ལྟ་འབྱུང་ཁུངས་རྣམ་དབྱེ་ལྔ་པ་འབྱུང་ཁུངས་དེ་ཕྲད་གཞན་དབང་ཅན་ཅན་ནང་ལོགས་ལ་བཞག་གནང་བ་རེད་བ། ཡིན་ནའི་ལས་དེའི་ནང་ནས་ནི་ནས་ལས་ཀྱི་ཕྲད་གཉིས་དེ་ཨ་ནི་ཕྲད་རང་དབང་ཅན་རེད། གང་ཡིན་ཞུས་པ་ཡིན་ན་དེ་གས་ནི་རྗེས་འཇུག་ལ་ལྟོས་པའི་ཕྲད་མ་རེད་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ནི་ད་ལྟ་ནས་དང་ལས་གཉིས་དེ་གས་ཨ་ནི་ད་ལྟ་དེ་ལ་ཡ་ཨ་ནི་སྒྲ་སྦྱོར་ལེགས་བཤད་ལྗོན་དབང་གི་རྩ་བ་ནང་ལ་སྒྲ་སྦྱོར་ཟེར་མཁན་མི་འདུག་བ། ཨ་ནི་ཁ་ཤས་བསམ་པ་ལ་རིགས་མཐུན་ག་ནས་མི་མཐུན་ལས་བྱེད་བྱེད་ལབ་དུས་བསམ་པ་ལ་ཡ་ཨོ་དེ་སྒྲ་སྦྱོར་རེད་འདུག་བ་བསམ་བསམ་འདྲ་བོ་ཅིག་ཕར་ཡོད་རེད། དེ་ཡིན་ནའི་ལས་དོན་དངོས་ལ་ཡ་ཨ་ནི་ད་ལྟ་ནས་དང་ལས་ཕྲད་གཉིས་དེ་ཨ་ནི་ཕྲད་རང་དབང་ཅན་རེད་ཅེས་ཞུ་འདོད་བྱུང་། ཨ་ནི་དེའི་གཤམ་ལ་ཡ་ཨ་ནི་འབྱུང་ཁུངས་ཀྱི་འབྱུང་ཁུངས་ཁོ་རང་ལ་ནང་གསེས་དབྱེ་བ་གཉིས་ཡོད་རེད་བ། ཨ་ནི་གཉིས་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་འབྱུང་ཁུངས་དངོས་དང་འབྱུང་ཁུངས་ཆ་འདྲ་བྱས་བྱས་རྣམ་པ་གཉིས་ཡོད་རེད་བ། ཨ་ནི་ཁ་ཤས་ཀྱིས་ཡང་འབྱུང་ཁུངས་རྗེས་མཐུན་པ་བྱས་བྱས་འདུག་བཞག་གནང་གི་འདུག་ངས་དེ་ལ་ཡང་འབྱུང་ཁུངས་དངོས་དང་ཆ་འདྲ་བྱས་བྱས་རྣམ་པ་གཉིས་བཞག་ཡོད། ཨ་ནི་དང་པོ་དེ་ལ་ཡང་འབྱུང་ཁུངས་དངོས། ད་འབྱུང་ཁུངས་དངོས་ལབ་ཡ་དེ་ག་འདྲ་འདྲ་བོ་ཞིག་རེད་ཞུས་པ་ཡིན་ན། ད་ལྟ་གཤམ་ལ་ཡ་ཨ་ནི་འབྱུང་ཁུངས་དངོས་ཀྱི་གོ་དོན་འདུག་བ། དེ་ལ་ཅིག་གཟིགས་གནང་རོགས་གནང་། འབྱུང་ཁུངས་དངོས་ཀྱི་གོ་དོན་ནི། འབྱུང་ཆོས་གང་ཡང་རུང་བ་ཞིག་འབྱུང་སའི་གཞི་དེ་ལས་དངོས་སུ་བྱུང་བ་གང་ཞིག་དངོས་པོ་བྱུང་རྗེས་ཡུལ་དེ་མ་སྟོངས་པ་ཞིག་ལ་ཟེར་ཟེར་བ། ད་འབྱུང་ཁུངས་དངོས་ལབ་ཡ་དེ་ག་འདྲའི་འདྲ་བོ་ཅིག་རེད་ཞུས་པ་ཡིན་ན། འབྱུང་ཆོས་གང་ཡང་རུང་བ་ཞིག་ཟེར་གྱི་འདུག་ཨ་ནི་འབྱུང་ཡ་གི་ཆོས་རེད་བ། དེ་གང་ཡང་རུང་བ་ཞིག་ག་རེ་ཡིན་ནའི་རེད་བ། དེ་ཨ་ནི་འབྱུང་ས་གི་གཞི་དེ་ལས་དངོས་སུ་བྱུང་བ། འབྱུང་ས་ཕ་ཆོས་དེ་འབྱུང་ས་གི་གཞི་ཅིག་རེད་བ། དེ་ལས་ནི་དངོས་སུ་བྱུང་བ་རེད་བ། དེ་འདྲའི་ཅིག་དགོས་རེད་ཟེར་གྱི་རེད། ཨ་ནི་ད་ག་ནང་བཞིན་ཨ་ནི་དངོས་སུ་བྱུང་བ་མ་ཡིན་པ་ད་དུང་ཁྱད་ཆོས་གཞན་པ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། དངོས་པོ་དེ་བྱུང་རྗེས་ཡུལ་དེ་མ་སྟོངས་པ་ཞིག་ལ་ཟེར། དངོས་པོ་དེ་བྱུང་རྗེས་ཟེར་དུས་ཙམ་པ་ལ་ཡ། ད་ལྟ་དེ། འབྱུང་ཆོས་དེ་བྱུང་ཚར་བ་རེད་བ། བྱུང་ཚར་བའི་གཞུག་གུ་ལ་ད་དུང་དངོས་པོ་དེ་བྱུང་ཚར་བའི་གཞུག་གུ་ལ་ཡ་ད་དུང་ཨ་ནི་ཕར་ཕྱོགས་ངོས་ཀྱི་འབྱུང་ས་གི་གཞི་ཅིག་རེད་བ། དེ་མ་སྟོངས་པ། མ་སྟོངས་པ་ཟེར་དུས་ཙམ་པ་ལ་ཡ། ཅིག་ག་ཕར་ཕྱོགས་ངོས་དེ་ནི་མེད་པ་མ་གྱུར་པ་དེ་འདྲའི་ཅིག་ལ་ཡ་ཨ་ནི་འབྱུང་ཁུངས་དངོས་ཟེར་གྱི་རེད། ད་དོན་དུ་བ་ལ་ད་ལྟ་ང་ཚོ་དཔེ་འཇོག་འདུག་བ། དཔེ་འཇོག་ཐོག་ནས་ཞུ་གི་ཡིན། ད་འབྱུང་ཆོས་གང་ཡང་རུང་བ་ཞིག་འབྱུང་ཁུངས་ད་ལྟ་དངོས་སུ་བྱུང་བ་གང་ཞིག་དངོས་པོ་དེ་བྱུང་ཚར་ནས་རྗེས་ལ་ཡུལ་མ་སྟོངས་པ་ལ་ནི་ག་འདྲའི་འདྲ་བོ་ཞུ་གི་རེད་ཟེར་བས་ན། དེ་ངས་གཤམ་ལ་ཡ་དཔེ་འཇོག་ཐོག་ནས་ཨ་ནི་ངོ་སྤྲོད་ཞུ་གི་ཡིན། འོ་ལགས་སེ། དང་པོ་འདུག་ཟེར་ཤག་དཔེ་འཇོག་དང་པོ་དེ་འབྱུང་ཁུངས་དངོས་ཀྱི་དཔེ་འཇོག་དང་པོ་དེ། ཟླ་བ་ལས་འོད་ཟེར་ཟེར་གྱི་འདུག་བ། ཟླ་བ་ལས་འོད་ཟེར། ཟླ་བ་ལས་འོད་ཟེར་ཟེར་དུས་ཙམ་པ་ལ་ཡ། དེའི་ནང་ལ་ཡ་ཨ་ནི་ད་ལྟ་དེ་ལ་ཨ་ནི་ད་ལྟ་གོ་དོན་ལ་གཟིགས་པ་ཡིན་ན། འབྱུང་གཞི་ལབ་ཀྱི་འདུག་འབྱུང་ཡ་གི་གཞི་དེ་ལས་དངོས་སུ་བྱུང་བ་གང་ཞིག་ཟེར་གྱི་འདུག་བ། དེའི་སྐབས་སུ་ཨ་ནི་འབྱུང་ཡ་གི་གཞི་དེ་འོད་ཟེར་གྱི་འབྱུང་ཡ་གི་གཞི་དེ་ག་བ་རེད་ལབ་ན་ཟླ་བ་རེད་བ། ཟླ་བ་ལས་ག་རེ་བྱུང་རེད། འབྱུང་ཆོས་དེ་ག་རེ་རེད་ཞུས་པ་ཡིན་ན་འོད་ཟེར་འདི་རེད་ཟེར་བ། དོན་དུ་ད་ལྟ་དེ་གོང་དུ་ད་ལྟ་གོ་དོན་དེ་སྐབས་སུ་ཅིག་འབྱུང་ས་གི་གཞི་དེ་ལས་དངོས་སུ་བྱུང་བ་ལབ་དུས་ཙམ་པ་ལ་འོད་ཟེར་དེ་གི་འབྱུང་ས་གི་གཞི་དེ་ག་རེ་རེད་ཞུས་པ་ཡིན་ན་ཟླ་བ་རེད་བ། ཨ་ནི་ད་ག་ནང་བཞིན་དངོས་པོ་དེ་བྱུང་རྗེས་མ་སྟོངས་པ་ཞིག་ཡུལ་དེ་མ་སྟོངས་པ་ཞིག་ལ་ཟེར་གྱི་རེད་ཟེར་དུས་ཙམ་པ་ལ་ཡ། ད་ལྟ་འོད་ཟེར་དེ་འཕྲོས་ཚར་བའི་གཞུག་གུ་ལ། ཨ་ནི་ད་ལྟ་འོད་ཟེར་འཕྲོས་ས་གི་ཡུལ་དེ་ག་རེ་ལབ་ན་ག་རེ་རེད་ཞུས་པ་ཡིན་ན་ཟླ་བ་དེ་རེད་བ། ཟླ་བ་དེ་ཕར་མེད་པ་མ་ཆགས་པ་ཞིག་ལ་ཨ་ནི་འབྱུང་ཁུངས་དངོས་ཟེར་གྱི་རེད། དོན་དུ་འོད་ཟེར་དེ་ཕར་འཕྲོ་དུས་སྐབས་སུ་འོད་ཟེར་དེ་འཕྲོ་དུས་སྐབས་སུ་ཨ་ནི་འོད་ཟེར་འཕྲོ་ཡ་གི་གཞི་ཟླ་བ་རེད་བ། ཟླ་བ་དེ་དངོས་སུ་ཡོད་པ་རེད་བ། ཟླ་བ་དེ་ཡང་ཡོད་པ་དེ་འདྲའི་ཅིག་ལ་ཡ་ཨ་ནི་འབྱུང་ཁུངས་དངོས་ཟེར་གྱི་རེད་ཟེར་བ། དེ་འདྲའི་མ་ཡིན་པ་ཅིག་འོད་ཟེར་དེ་འཕྲོས་ཚར་བའི་གཞུག་གུ་ལ་ཟླ་བ་དེ་ལྷག་འགྲོ་བ་འདྲ་བོ་དེ་འདྲའི་མ་ཡིན་པ་ཅིག་རེད་བ། ཟླ་བ་ཡང་ཡོད་པ་བྱས་ཨ་ནི་དེའི་མཉམ་དུ་འོད་ཟེར་ཡང་ཡོད་པ་དེ་འདྲའི་ཅིག་ལ་ཡ། འབྱུང་གཞི་དང་འབྱུང་ཆོས་གཉིས་ཀ་ཡོད་པ་ཞིག་ལ་ཨ་ནི་ག་རེ་ཞུ་དགོས་རེད་ལབ་ན་འབྱུང་ཁུངས་དངོས་ཟེར་གྱི་རེད། སྐབས་དེ་ལ་ཡ་འབྱུང་གཞི་ཟེར་དུས་ཙམ་པ་ལ་འབྱུང་ས་གི་གཞི་ཟེར་དགོས་ར། འབྱུང་ས་གི་གཞི་ལབ་དུས་ཙམ་པ་ལ་འབྱུང་ས་ གཞི་ད་ལྟ་སྐབས་དེ་ལ་ཡ་ཟླ་བ་ལབ་ཡ་དེ་འོད་ཟེར་གྱི་འབྱུང་ས་གི་གཞི་རེད་བ། ཨ་ནི་འབྱུང་ཆོས་ག་རེ་ཞུས་པ་ན་འོད་ཟེར་དེ་རེད་བ། དོན་དུ་ཨ་ནི་འོད་ཟེར་དེ་འཕྲོས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ད་ལྟ་འོད་ཟེར་འཕྲོས་ས་གི་གཞི་ཟླ་བ་དེ་ཡོད་པ་མ་མཐོང་བ་མེད་པ་མ་གྱུར་པ་རེད་བ། དེ་འདྲའི་ཅིག་ལ་ཡ་འབྱུང་ཁུངས་དངོས་ཟེར་གྱི་རེད་ཟེར་བ། ཨ་ནི་དེའི་གཤམ་གྱི་ད་ལྟ་དཔེ་བརྗོད་དེ། ཨ་ནི་ད་ལྟ་ངས་གཅིག་དེ་ཞུ་འདོད་བྱུང་སོང་། ད་ལྟ་འབྱུང་ཁུངས་དངོས་ལ་གང་བྱ་མཐུད་ཟེར་དུས་ཙམ་པ་ལ་འབྱུང་ཁུངས་དངོས་ལ་ད་ལྟ་གང་བྱ་མཐུད་ཟེར་བྱས་ད་ལྟ་གང་གོང་ལ་ཡ་ལེགས་བཤད་ལྗོན་དབང་གི་རྩ་བ་ནང་ལ་འདུག་ཕྱིན་སོང་བ། དེ་ཡིན་དུས་ཙམ་པ་ལ་ཡ་འབྱུང་ཁུངས་དངོས་དེ་ལ་ཁྱེད་རང་གིས་ནས་དང་ལས་ག་རེ་སྦྱར་ན་ཡང་འགྲིག་གི་རེད་ཟེར་བ། དཔེར་ན་ཟླ་བ་ལས་འོད་ཟེར་ལབ་ནའི་ལས་འགྲིག་གི་རེད། ད་ག་ནང་བཞིན་ཟླ་བ་ནས་འོད་ཟེར་ཞེས་སྦྱར་ནའི་ལས་འགྲིག་གི་རེད་ཟེར་བ། ནས་དང་ལས་གཉིས་ག་རེ་སྦྱར་སྦྱར་རེད་སྐབས་དེ་ལ་ཡ། ཨ་ནི་དཔེ་བརྗོད་གཉིས་པ། རྒྱ་མཚོ་ནས་ནོར་བུ། རྒྱ་མཚོ་ནས་ནོར་བུ་ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་ཨ་ནི་ནོར་བུ་དེ་བྱུང་ས་གི་གཞི་དེ་ག་བ་རེད་ཞུས་པ་ཡིན་ན་ཨ་ནི་རྒྱ་མཚོ་རེད་བ། ཨ་ནི་ནོར་བུ་ལབ་ནི་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཨོ་དེ་ཡིན་དུས་ཙམ་པ་ལ་ཡ། ནོར་བུ་དེ་བྱུང་ས་གི་གཞི་དེ་རྒྱ་མཚོ་རེད། དེ་ཡིན་དུས་ཙམ་པ་ལ་ཡ། ཨ་ནི་འབྱུང་གཞི་དེ་ནོར་བུ་གི་འབྱུང་གཞི་དེ་རྒྱ་མཚོ་བྱས། ཨ་ནི་འབྱུང་ཆོས་དེ་ག་རེ་རེད་ཞུས་པ་ཡིན་ན་ནོར་བུ་རེད། ཨ་ནི་སྐབས་དེ་ལ་ཡ་ཨ་ནི་དངོས་པོ་དེ་བྱུང་རྗེས་ཡུལ་དེ་མ་སྟོང་པ་ཞིག་དགོས་རེད། ཡུལ་དེ་མ་སྟོང་པ་ཟེར་དུས་ཙམ་པ་ལ་ཡ་ནོར་བུ་དེ་ང་ཚོའི་ལག་པ་ལ་སླེབས་ཚར་ནས་ལས་ཨ་ནི་ད་ལྟ་དེ་ཡུལ་རྒྱ་མཚོ་དེ་མེད་པ་ཆགས་ཀྱི་མ་རེད་བ། དེ་འདྲའི་ཅིག་ལ་འབྱུང་ཁུངས་དངོས་ཟེར་བ། ནོར་བུ་དེ་ལག་ཏུ་ཡོད་ནའི་ལས་ཨ་ནི་ཕར་ཕྱོགས་ནོར་བུ་བྱུང་ས་གི་ཨ་ནི་འབྱུང་ས་གི་གཞི་ཨ་ནི་རྒྱ་མཚོ་དེ་ཨ་ནི་ཅིག་མེད་པ་མ་ཆགས་པ་དེ་ག་རང་ཡོད་པ་ཅིག་ལ་ཨ་ནི་ད་ལྟ་འབྱུང་ཁུངས་དངོས་ཟེར་གྱི་རེད། ཨ་ནི་དེའི་གཞུག་གུ་ལ་དཔེ་བརྗོད་གསུམ་པ། སྤྲིན་པ་ལས་ཆར་པ་ཟེར་བ། སྤྲིན་པ་ལས་ཆར་པ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཆར་པ་དེ་གི་ཆར་པ་དེ་འབྱུང་ཆོས་རེད་བ། སོང་ཙང་ཨ་ནི་འབྱུང་ཆོས་དེ་གི་འབྱུང་གཞི་ག་རེ་ཞུས་པ་ཡིན་ན་སྤྲིན་པ་རེད་ཟེར་བ། ཨ་ནི་ཆར་པ་དེ་བབས་ཚར་བའི་གཞུག་གུ་ལ་ཆར་པ་དེ་ཅིག་བབས་དུས་ཙམ་པ་ལ་ཡ་ཨ་ནི་སྤྲིན་པ་དེ་ཡོད་རེད་མ་གཏོགས་གལ་སྲིད་སྤྲིན་པ་དེ་མེད་པ་ཆགས་པ་ཡིན་ན་ཨ་ནི་ད་ལྟ་སྐབས་སུ་ག་རེ་ཆགས་རེད་ལབ་ན་ཨ་ནི་འབྱུང་ཁུངས་དངོས་ཆགས་ཀྱི་མ་རེད་བ། དེ་དུས་ཙམ་པ་ལ་སྐབས་དེ་ལ་ཡ་ཨ་ནི་འབྱུང་གཞི། ཆར་པ་གི་འབྱུང་ས་གི་གཞི་སྤྲིན་པ་དེ་ཡོད་པ་བྱས། ཨ་ནི་དེ་ལས་བྱུང་བའི་ཆོས་དེ་ག་རེ་ཞུས་པ་ཡིན་ན་འབྱུང་ཆོས་དེ་ཨ་ནི་ཆར་པ་རེད་ཟེར་བ། དོན་དུ་ཆར་པ་དེ་མར་བབས་དུས་སྐབས་སུ་ཡ་ཨ་ནི་སྤྲིན་པ་དེ་ཡོད་པ་རེད་བ། མེད་པ་མ་གྱུར་པ་དེ་འདྲའི་ཅིག་ལ་ཡ་འབྱུང་ཁུངས་དངོས་ཟེར་བ། ཨ་ནི་དེའི་གཤམ་ལ་ཡ། ཀུ་ཤུ་སྡོང་པོ་ལས་ཀུ་ཤུ་ཟེར་བ། ཀུ་ཤུ་སྡོང་པོ་ལས་ཀུ་ཤུ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཀུ་ཤུ་དེ་ཡོང་ས་གི་གཞི་ག་རེ་རེད་ཞུས་པ་ཡིན་ན་ཨ་ནི་ཀུ་ཤུ་སྡོང་པོ་དེ་རེད་བ། ཨ་ནི་ད་ག་ནང་བཞིན་ང་ཚོ་ཀུ་ཤུ་དེ་ང་ཚོའི་ལག་པ་སླེབས་ཚར་བའི་གཞུག་གུ་ལ་ཀུ་ཤུ་དེ་གི་སྡོང་པོ་དེ་ད་དུང་ཕ་གི་ལ་ཡོད་པ་རེད་བ། སོང་ཙང་དེ་འདྲ་ཅིག་ལ་ཡང་འབྱུང་ཁུངས་དངོས་ཟེར། དོན་དུ་ཨ་ནི་རྣམ་པ་ཚོ་གིས་ད་མགོ་ཚོས་ཡིན་གྱི་རེད་བ། ཨ་ནི་ད་འབྱུང་ཁུངས་དངོས་ལབ་དུས་ཙམ་པ་ལ་ཡ་ཨ་ནི་དངོས་པོ་གང་ཡང་རུང་བ་ཅིག་ཕར་ཕྱོགས་ནས་དངོས་སུ་བྱུང་བསྡད་པ་རེད་བ། ཕར་ཕྱོགས་རང་ནས་བྱུང་བསྡད་པ་རེད་དེ། ད་ག་ནང་བཞིན་ནི་བྱུང་བ་ནང་བཞིན་ནི་ང་ཚོའི་ལག་པ་ལ་ཨ་ནི་ད་ལྟ་ཡོད་སྐབས་སུ་ཨ་ནི་ཕར་ཕྱོགས་ཡུལ་དེ་ཡ་ཨ་ནི་མ་བརླག་པ་རེད་བ། ཅིག་ག་མེད་པ་མ་གྱུར་པ་དེ་འདྲའི་ཅིག་ལ་ཡ་འབྱུང་ཁུངས་དངོས་ཟེར་གྱི་རེད། ཨ་ནི་ད་ག་ནང་བཞིན་མཁས་པ་ལས་ལེགས་བཤད། མཁས་པ་ལས་ལེགས་བཤད་ཟེར་དུས་ཙམ་པ་ལེགས་བཤད་ལ་བསླབ་བྱ་ཟེར་གྱི་རེད་བ། དེ་དུས་ཙམ་པ་ལ་མཁས་པ་ལས་ལེགས་བཤད་ཟེར་དུས་ཙམ་པ་ལ་ཨ་ནི་ལེགས་བཤད་དེ་འབྱུང་ཆོས་བྱས། ཨ་ནི་འབྱུང་ས་གི་ལེགས་བཤད་དེ་དག་འབྱུང་ས་གི་གཞི་དེ་ག་བ་རེད་ཞུས་པ་ཡིན་ན་མཁས་པ་རེད་བ། ཨ་ནི་ལེགས་བཤད་དེ་བྱུང་ཚར་བའི་གཞུག་གུ་ལ་མཁས་པ་དེ་མེད་པ་ཆགས་ཀྱི་རེད་ལབ་ན་ཆགས་ཀྱི་མ་རེད་བ། གང་ཡིན་ཟེར་ན་ཨ་ནི་ལེགས་བཤད་དེ། འབྱུང་ཆོས་ལེགས་བཤད་དེ་ཡོད་བསྡད་པའི་སྐབས་སུ་ཨ་ནི་འབྱུང་གཞི་ཨ་ནི་མཁས་པ་དེ་ཡང་དངོས་སུ་ཡོད་པ་རེད་བ། མེད་པ་མ་གྱུར་པ་དེ་འདྲའི་ཅིག་ལ་ཡང་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན་ཨ་ནི་འབྱུང་ཁུངས་དངོས་ཟེར་གྱི་རེད། ཨ་ནི་མཐའ་མ་དེ་ང་ཚོ་དཔེ་བརྗོད་མཐའ་མ་དེ་རྟ་ལས་རྟེའུ་ཟེར་བ། རྟ་ལས་རྟེའུ་ཟེར་དུས་ཙམ་པ་ལ་ཡ་ཨ་ནི་རྟ་ལས་ཨ་ནི་ད་ལྟ་རྟེའུ་འབྱུང་གི་རེད་ཟེར་བ། ཨ་ནི་རྟེའུ་དེ་རྟེའུ་ལབ་ན་རྟ་གི་སྤུ་གུ་རེད་བ། རྟེའུ་དེ་སྐྱེས་ཚར་བའི་གཞུག་གུ་ལ་ཨ་ནི་ད་ལྟ་སྐྱེས་ས་གི་ཡུལ་ཁོ་རང་ག་བ་ནས་སྐྱེས་རེད་ཞུས་པ་ཡིན་ན་ད་ལྟ་རྟ་ཨ་མ་དེ་ལས་སྐྱེས་ཡོད་རེད་བ། སོང་ཙང་ཨ་ནི་རྟེའུ་དེ་སྐྱེས་ཚར་བའི་གཞུག་གུ་ལ་ཨ་མ་དེ་ཡོད་པ་རེད་བ། འབྱུང་གཞི་ཨ་མ་དེ་ཡོད་དགོས་རེད། ཡིན་གཅིག་མིན་གཅིག་རེད་བ། འབྱུང་གཞི་ཨ་མ་དེ་མེད་པ་ཆགས་པ་ཡིན་ན་ཡང་འབྱུང་ཁུངས་དངོས་ཆགས་ཡོད་མ་རེད། ཡང་ཁ་ཤས་དེ་བསམ་སྲིད་རེད་བ། ཡ་ད་རྟེའུ་སྐྱེས་ཚར་བའི་གཞུག་གུ་ལ་ཡང་ཨ་མ་དེ་གྲོངས་འགྲོ་རེད་བ། སོང་ཙང་འདི་འབྱུང་ཁུངས་དངོས་མ་རེད་བ་བྱས་བྱས་དེ་འདྲ་ཡང་བསམ་སྲིད་རེད་བ། ཡིན་ནའི་ལས་དེ་འདྲའི་ཅིག་དགོངས་དགོས་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ལྟ་སྐབས་དེ་ལ་ཡང་ང་ཚོ་ཅིག་ཡིན་གཅིག་མིན་གཅིག་རྟ་རྟེའུ་བཙས་པ་དང་ཨ་ནི་ད་ལྟ་རྟ་ཨ་མ་དེ་གྲོངས་འགྲོ་གི་རེད་ལབ་མཐའ་གཅིག་ཏུ་གྲོངས་ཀྱི་རེད་ཡང་གྲོངས་ཀྱི་མ་རེད་བྱས་བྱས་བཤད་ད་ཐུབ་ཀྱི་མ་རེད། ཡིན་ནའི་ལས་ད་ཕལ་ཆེ་བ་ད་ཅིག་ག་ད་མང་ཆེ་བ་དེ་འདྲ་བསམ་བཏང་བ་ཡིན་ན་ཅིག་རྟེའུ་དེ་ཨ་ནི་སྐྱེས་ཚར་བའི་གཞུག་གུ་ལ་རྟ་ཨ་མ་དེ་ཡོད་ཡོད་ག་རེ་བྱེད་རེད་བ། ཨ་ནི་དེ་འདྲའི་ཅིག་ལ་ཡ་ ནི་དགོངས་བྱས་ནི་ཅིག་ཐུགས་བསམ་བཞེས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་འོ་ལགས་སེ། དོན་དུ་ཨ་ནི་ད་རིང་ང་ཚོ་འབྱུང་ཁུངས་དངོས་ཡིན་ལབ་དུས་ཙམ་པ་ལ་ཡ་ཨ་ནི། དངོས་པོ་གང་ཡང་རུང་བ་ཞིག་ཕར་ཕྱོགས་འབྱུང་ས་གི་གཞི་དེ་ལས་དངོས་སུ་བྱུང་བ་ཡིན་པ་བྱས། ཨ་ནི་དེ་ག་ནང་བཞིན་ཨ་ནི་འབྱུང་ཆོས་དེ་བྱུང་ཚར་བའི་གཞུག་གུ་ལ་ཨ་ནི་ཕར་ཕྱོགས་ཡུལ་འབྱུང་གཞི་དེ་ཡང་ཡོད་པ་མེད་པ་མ་གྱུར་པ་རེད་བ། དེ་འདྲའི་ཅིག་ལ་ཡ་འབྱུང་ཁུངས་དངོས། འབྱུང་ཁུངས་དངོས་ཀྱི་གཞུག་གུ་ལ་འབྱུང་ཁུངས་ཆ་འདྲ། འབྱུང་ཁུངས་ཆ་འདྲ་ཟེར་དུས་ཙམ་པ་ལ་ཡ་དང་པོ་དེ་ལ་ཡ་འབྱུང་ཁུངས་ཆ་འདྲ་གི་གོ་དོན་དེ་མང་པོ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་ཡིན། འབྱུང་ཁུངས་ཆ་འདྲའི་གོ་དོན་ནི། དངོས་པོ་གང་ཡང་རུང་བ་ལས་དངོས་པོ་གཞན་ཞིག་དངོས་སུ་བྱུང་བ་མིན་ན་ཡང་གནས་སྐབས་ཙམ་དེ་ལས་བྱུང་བ་ལྟ་བུར་སྣང་བ་ཞིག་ལ་ཟེར་ཟེར་བ། ད་འབྱུང་ཁུངས་ཆ་འདྲ་ལབ་དུས་ཙམ་པ་ཆ་འདྲ་ལབ་དུས་ཙམ་པ་ལ་དཔེར་ན་ང་ཚོ་ནམ་རྒྱུན་གཟིགས་ར་ཆ་འདྲ་ལབ་དུས་ཙམ་པ་ལ་ཡ། ཁྱེད་རང་དང་ཨ་ནི་ཁྱེད་རང་གི་སྤུན་མཆེད་གཉིས་ཏོག་ཙམ་འདྲ་བོ་འདུག་ཟེར་བ། དེ་ག་ནང་བཞིན་ཁྱེད་རང་གི་ལྷམ་དང་མོ་རང་གི་ལྷམ་དེ་ཏོག་ཙམ་ཆ་འདྲ་བོ་འདུག་ཟེར་གྱི་ནམ་རྒྱུན་ང་ཚོ་འདུག་ཟེར་གྱི་རེད་བ། དེ་འདྲ་ཅིག་ལ་ཆ་འདྲ་ལབ་དུས་ཙམ་པ་ལ་འབྱུང་ཁུངས་དངོས་གནས་དེ་མ་རེད་དེ་ཡིན་ན་ཡང་འདི་དང་ཏོག་ཙམ་འདྲ་བོ་འདུག་ཟེར་གྱི་རེད་བ། དེ་འདྲའི་ཅིག་ལ་ཡ་འདྲ་བོ་ཡོད་པ་ཅིག་ལ་ཡ་ཆ་འདྲ་ཟེར་གྱི་ཞུ་གི་རེད། ཨ་ནི་ཆ་འདྲའི་གོ་དོན་ནི། དངོས་པོ་གང་ཡང་རུང་བ་ལས་ཟེར་དུས་ཙམ་པ་ལ་ཡ་ད་ག་ནང་བཞིན། མཚམས་མཚམས་ལ་དངོས་པོ་ཟེར་གྱི་རེད། མཚམས་མཚམས་ལ་ཆོས་ཟེར་གྱི་རེད་པ། དོན་དུ་ཁྱེད་རང་ཚོ་གིས་དེ་འཁྲུག་པ་མ་གནང་ལ། ད་ལྟ་དེ་ཅིག་མཚམས་རེ་ལ་དངོས་པོ་ཟེར་གྱི་འདུག་མཚམས་རེ་ལ་འབྱུང་གཞི། མཚམས་ལ་འབྱུང་ཆོས་ཟེར་བྱེད་རེད་པ། འདུག་ད་ཅིག་ག་ཆོས་ཟེར་བྱེད་མཚམས་མཚམས་ལ་འདུག་བེད་སྤྱོད་བཏང་གནང་གི་རེད། དེ་ཡིན་དུས་ཙམ་པ་ལ་ཡ། ད་ལྟ་དེ་ལ་ཡ་དངོས་པོ་ལབ་དུས་ཙམ་པ་ལ་ཡང་ཆོས་དང་དངོས་པོ་གཅིག་པ་གཅིག་རྐྱང་བྱེད་རེད་པ། དེ་རྣམ་པ་ཚོ་གིས་འཁྲུག་མ་གནང་། དངོས་པོ་གང་ཡང་རུང་བ་ལས། དངོས་པོ་གང་ཡང་རུང་བ་ཞིག་ལས། དངོས་པོ་གཞན་ཞིག་དངོས་སུ་བྱུང་བ་མིན་ན་ཡང་། ཨ་ནི་དངོས་པོ་གཞན་པ་དེ་ཨ་ནི་དངོས་གནས་ཀྱི་ཕར་ཕྱོགས་ནས་བྱུང་བ་ལྟ་བུ་དེ་འདྲའི་དེ་མ་རེད་དེ། ཡིན་ན་ཡང་གནས་སྐབས་ཙམ་གྱི་རེད་བ། གནས་སྐབས་ཙམ་གྱི་དེ་ལས་བྱུང་བ་ལྟ་བུར་སྣང་བ་ཞིག་ལ་ཟེར། ཕར་ལྟ་དུས་ཙམ་པ་ལ་ཡང་གནས་སྐབས་ཅིག་ཕར་ཕྱོགས་ནས་ཅིག་བྱུང་གི་ཡོད་པ། ཕར་ཕྱོགས་ནས་ནི་ཅིག་ཡོང་གི་ཡོད་པ་འདྲ་བོ་ཅིག་རེད་བ། ཕར་ཕྱོགས་ནས་བྲལ་བ་འདྲ་བོ་ཅིག་ཕར་ཕྱོགས་ནས་ནི་ལྷུང་བ་འདྲ་བོ་ཅིག་བྱེད་རེད་བ། དེ་འདྲའི་ཅིག་སྣང་བ་དེ་ལ་ནི་འབྱུང་ཁུངས་ཆ་འདྲ་ལབ་ཀྱི་རེད། དཔེར་ན་ད་ལྟ་ད་གིན་གོང་ལ་ཡང་ང་ཚོ་འབྱུང་ཁུངས་དངོས་ལབ་དུས་ཙམ་པ་ལ། ཕར་ཕྱོགས་ད་ལྟ་ཟླ་བ་ལས་འོད་ཟེར་ལབ་དུས་ཙམ་པ་ལ་འོད་ཟེར་དེ་ཟླ་བ་རང་ནས་བྱུང་བ་རེད་བ། ད་ལྟ་སྐབས་དེ་ལ་ཡ་ཨ་ནི་འབྱུང་ཁུངས་ཆ་འདྲ་ལབ་དུས་ཙམ་པ་ལ་ཡ། ཨ་ནི་ཕར་ཕྱོགས་རང་ནས་འབྱུང་གཞི་ཕར་ཕྱོགས་རང་ནས་དངོས་སུ་བྱུང་གི་ཡོད་མ་རེད་དེ། ཡིན་ན་ཕར་ལྟ་དུས་ཙམ་པ་ལ་ཨོ་ཕ་གི་ནས་རང་བྱུང་གི་འདུག་བ་ཡོང་གི་འདུག་བ་བསམ་བསམ་འདྲ་བོ་ཞིག་དེ་འདྲའི་ཅིག་ལ་ཡ་ཨ་ནི་འབྱུང་ཁུངས་ཆ་འདྲ་ཟེར་རེད། ཨ་ནི་དེ་ཨ་ནི་ད་ལྟ་གོ་དོན་དེ། འདུག་སེ་རེད་ཤག་དེའི་གཤམ་ལ་ཡ་ཨ་ནི་འབྱུང་ཁུངས་ཆ་འདྲ་གི་དཔེ་བརྗོད་དེ་འདུག་སེ་རེད་དོ། ཤར་ཕྱོགས་ནས་ཉི་མ་ཤར་ཟེར་བ། ཤར་ཕྱོགས་ནས་ཉི་མ་ཤར་ཟེར་དུས་ཙམ་པ་ལ་ཡ་ཤར་གྱི་ཕྱོགས་ནས་ཨ་ནི་ཉི་མ་ཤར་གྱི་འདུག་ད་དེའི་སྐབས་སུ་ཨ་ནི་ད་ལྟ་ཤར་ཕྱོགས་དེ་ཡུལ་རེད་བ། ནས་དེ་ད་ལྟ་འབྱུང་ཁུངས་ཀྱི་ཕྲད་བྱས་ཨ་ནི་ཉི་མ་ཤར་བ་ཟེར་བ། ཨ་ནི་ཤར་ཕྱོགས་ནས་ཉི་མ་ཤར་ཟེར་དུས་ཙམ་པ་ལ་ཡ་ཨ་ནི་དེ་འབྱུང་ཁུངས་ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་ད། ད་ལྟ་ཉི་མ་ཤར་ས་དེ་ད་ལྟ་སྐབས་དེ་ལ་ཡ་ཉི་མ་ཤར་གྱི་ཡོད་རེད་བ། ཉི་མ་ཤར་ས་དེ་ནི་ཤར་ཕྱོགས་ནས་ཕར་ཤར་དུས་ཙམ་པ་ལ། ཨ་ནི་ཅིག་ཉི་མ་དེ་ཕར་ཤར་ཕྱོགས་ནས་ཕར་ཅིག་ཡོང་གི་ཡོད་འདྲ་བོ་ཅིག་ར། ཕར་ཕྱོགས་ཤར་ཕྱོགས་ནས་ཅིག་བྱུང་གི་ཡོད་འདྲ་བོ་ཞིག་དེ་འདྲས་ཅིག་སྣང་གི་འདུག་བ་ང་ཚོ་ལ་རེད་བ། དེ་འདྲས་ཅིག་ལ་ཡ་འབྱུང་ཁུངས་ཆ་འདྲ་ཟེར་རེད་བ། དཔེར་ན་ད་ལྟ་ང་ཚོ་གོང་གི་གོ་དོན་དང་མཉམ་དུ་ཨ་ནི་སྦྱར་ཅིག་ཞུས་པ་ཡིན་ན། དངོས་པོ་གང་ཡང་རུང་བ་ལས་དངོས་པོ་གཞན་ཞིག་དངོས་སུ་བྱུང་བ་མིན་ན་ཡང་ཟེར་གྱི་འདུག་བ། དངོས་པོ་གང་ཡང་རུང་བ་ལས་ཟེར་དུས་ཙམ་པ་ལ་ཡ་དངོས་པོ་གང་ཡང་རུང་བ་དེ་སྐབས་དེ་ལ་ཡ་ཨ་ནི་ཤར་ཕྱོགས་རེད་བ། ཨ་ནི་དངོས་པོ་གཞན་ཞིག་དངོས་སུ་བྱུང་བ་མ་ཡིན་ན་ཡང་ཟེར་དུས་ཙམ་པ་ལ་ཡ་དངོས་པོ་དེ་འདྲ་ཉི་མ་འདྲ་བོ་དེ་རེད་བ། ཉི་མ་ཤར་བ་དེ་ཕར་ཕྱོགས་ནས་ཨ་ནི་ཤར་ཕྱོགས་ནས་དངོས་གནས་བྱས་ན་ཤར་ཕྱོགས་རང་ནས་ཨ་ནི་ཅིག་ཁོ་དངོས་སུ་དེ་འདྲ་ཤར་ཕྱོགས་རང་ནས་སྐྱེས་ཡོད། ཉི་མ་ལབ་ཡ་དེ་ཤར་ཕྱོགས་རང་ནས་སྐྱེ་བ་དེ་འདྲའི་གང་མ་རེད་བ། བྱུང་བ་རེད་བ། དེ་འདྲའི་མ་ཡིན་ན་ཡང་ཨ་ནི་གནས་སྐབས་ཙམ་དེ་ལས་བྱུང་བ་ལྟ་བུར་སྣང་ཟེར་དུས་ཙམ་པ་ལ་ཕར་ལྟ་དུས་ཙམ་པ་ལ་ཡ་ང་ཚོ་ཅིག་ཉི་མ་དེ་ཨོ་ཤར་ཕྱོགས་ནང་རང་ནས་ཕར་བྱུང་གི་ཡོད་བ་འདྲ་བོ་ཞིག་ང་ཚོ་མཐོང་གི་འདུག་བ། དེ་འདྲའི་ཅིག་ལ་ཡ་ཨ་ནི་འབྱུང་ཁུངས་ཆ་འདྲ་ཟེར་ཅིག་ཟེར་དགོས་རེད། ཨ་ནི་དེའི་གཤམ་ལ་ཡ་ཨ་ནི་དཔེ་བརྗོད་གཉིས་པ། ཁང་སྟེང་ནས་ལྷུང་ཟེར་གྱི་འདུག་ཨ། ཁང་སྟེང་ནས་ལྷུང་ལབ་དུས་ཙམ་པ་ལ་ཡ་ཁང་པ་གི་སྒང་ནས་མར་ལྷུང་བ། ལྷུང་བ་ལབ་ན་མར་ཟགས་པ་རེད་བ། ཨ་ནི་ད་དེ་ཨ་ནི་འབྱུང་ཁུངས་ཆ་འདྲ་ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་དེ་ཁང་སྟེང་དེ་ཨ་ནི་བྱུང་ས་གི་གཞི་འདྲ་བོ་བྱས། ཨ་ནི་ལྷུང་བ་དེ་མར་འབྱུང་ཆོས་འདྲ་བོ་ཞིག་རེད་བ། དོན་དུ་ཨ་ནི་མར་ལྷུང་བ་དེ་མི་དེ་མར་ཟགས་པ་དེ་ཨ་ནི་ཅིག་ཁང་པ་གི་སྒང་ནས་མར་ཟགས་དུས་ཙམ་པ་ལ་ཡ་ཕར་ལྟ་དུས་ཙམ་པ་ལ་ཡ་ཁང་པ་སྒང་ནས་མར་ཅིག་ཡོང་གི་ཡོད་འདྲ་བོ་ཞིག་ཁང་པ་སྒང་ནས་མར་བྱུང་གི་ཡོད་འདྲ་བོ་ཞིག་དེ་འདྲ་ང་ཚོ་མཐོང་གི་འདུག་བ། དེ་འདྲའི་ཅིག་ལ་ཡ་འབྱུང་ཁུངས་ཆ་འདྲ་ཟེར་བ། ཨ་ནི་ད་ག་ནང་བཞིན་སྐས་ནས་བབས་ཟེར་གྱི་འདུག་སྐས་འཛེགས་ནས་བབས། སྐས་འཛེགས་ནས་བབས་ཟེར་དུས་ཙམ་པ་ལ་ཡ། མི་ཅིག་དཔེར་ན་སྐས་འཛེགས་ནས་མར་འདུག་སེ་བབས་གནང་གི་ཡོད་ན། ཁོ་མི་དེ་ནི་སྐས་འཛེགས་ནས་མར་བབས་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་མི་དེ་ མེ་དེ་ཕར་དཀྱིལ་རྩ་ནས་བྱུང་རྒྱུ་མ་རེད་བ། རེད་བ། གང་ཡིན་ཟེར་ན་དཀྱིལ་རྩ་ནས་ཁོ་རང་མར་བབས་དགོས་ཡོད་རེད་མ་གཏོགས། ཨ་ནི་མེ་གི་འབྱུང་གཞི་དངོས་གནས་དེ་ག་བ་རེད་ལབ་ན། མེ་ཁོ་རང་ཨ་མ་ནས་བྱུང་རྒྱུ་རེད་མ་གཏོགས་དཀྱིལ་རྩ་ནས་བྱུང་རྒྱུ་གང་མ་རེད་བ། ཡིན་ན་ཡང་ང་ཚོ་ཕར་ལྟ་དུས་ཙམ་པ་ལ་ཅིག་གནས་སྐབས་ཙམ་ཅིག་ཕར་ཕྱོགས་ད་དཀྱིལ་རྩ་ནས་ཕར་ཅིག་ལྷུང་གི་ཡོད་པ་འདྲ་བོ་ཅིག་རེད་བ། དཀྱིལ་རྩ་ནས་ཕར་བྱུང་གི་ཡོད་པ་ལྟ་བུ་ཅིག་ད་ང་ཚོ་ལ་སྣང་གི་ཡོད་པ་སོང་ཙང་། དེ་འདྲའི་ཅིག་སྣང་བ་ཙམ་ཞིག་ལ་ཨ་ནི་ང་ཚོ་འབྱུང་ཁུངས་ཆ་འདྲ་བྱེད་ཅིག་ཟེར་དགོས་རེད། འོ་དེའི་གཞུག་ལ་འོ་མ་ལས་ཞོ་ཟེར་བ། འོ་མ་ལས་ཞོ། ད་འོ་མ་ལས་ཞོ་ཟེར་དུས་ཙམ་པ་ལ་ནམ་རྒྱུན་ཁྱེད་རང་ཚོ་མཁྱེན་གྱི་རེད་བ། ད་ང་ཚོ་འོ་མ་དེ་བསྙལ་བ་ཡིན་ན་ཨ་ནི་དེ་ལ་ཞོ་ཆགས་ཀྱི་རེད་བ། ད་འོ་མ་ལས་ཞོ་ཟེར་དུས་ཙམ་པ་ལ་ཡ་ཨ་ནི་འོ་མ་དེ་ད་ལྟ། འོ་མ་དེ་ལས་ནི་ཞོ་དེ་ད་ལྟ་བྱུང་དུས་སྐབས་སུ་ཨ་ནི་ཞོ་དེ་གི་འབྱུང་གཞི་ག་བ་རེད་ལབ་ན་འོ་མ་རེད་ཟེར་བ། ཨ་ནི་འབྱུང་ཆོས་ག་བ་ག་རེད་ཞུས་པ་ན་ཞོ་རེད་བ། ཨ་ནི་སྐབས་དེ་ལ་ཡ་ད་ལྟ་འོ་མ་དེ་སྐབས་དེ་ལ་ཡ་ག་རེ་ཆགས་ཚར་བ་རེད་ལབ་ན་ཞོ་གི་ངོ་བོ་ལ་ཕར་འགྱུར་ཚར་བ་རེད་བ། ཞོ་གི་ངོ་བོ་ལ་འགྱུར་ཚར་རེད། ད་འོ་མ་ད་ལྟ་ཡོད་མ་རེད། སྐབས་དེ་ལ་ཡ་འོ་མ་དེ་ཕར་མེད་པ་ཆགས་ནས་ཨ་ནི་ག་རེ་ཆགས་ཚར་རེད། ཁོ་གི་ངོ་བོའམ་རྣམ་པ་དེ་འགྱུར་ཚར་ནས་ཞོ་ཆགས་པ་སོང་ཙང་དེ་འདྲའི་ཅིག་ལ་ཡང་ག་རེ་ཞུ་དགོས་རེད་ལབ་ན་ཨ་ནི་འབྱུང་ཁུངས་ཆ་འདྲ་ཟེར་བ། ཨ་ནི་དེ་ལ་ཡང་ངེས་དགོས་ཅིག་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་གོང་ལ་ཡང་འབྱུང་ཁུངས་དངོས་ལ་ཡིན་ན་ཨ་ནི་ད་ལྟ་དངོས་པོ་ཅིག་བྱུང་ཚར་བ་རེད་བ། བྱུང་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་བྱུང་སའི་ཡུལ་དེ་མ་བརླག་པ་དེ་ག་རང་བསྡད་དགོས་རེད་ཅེས་ཅིག་ད་གིན་གོང་དུ་ཞུས་སོང་། དཔེར་ན་རྒྱ་མཚོ་ལས་ནོར་བུ་ཞུས་པ་ཡིན་ན་ནོར་བུ་དེ་བྱུང་ཚར་བའི་གཞུག་གུ་ལ་ཡང་ཨ་ནི་རྒྱ་མཚོ་དེ་ཡིན་གཅིག་མིན་གཅིག་ཕ་གི་ལ་ཨ་ནི་ཅིག་མ་སྟོང་བ་རེད་བ། མེད་པ་མ་ཆགས་པ་དེ་འདྲས་དགོས་རེད་ཟེར་བ། ཡིན་ན་ཡང་འབྱུང་ཁུངས་ཆ་འདྲ་སྐབས་སུ་དེ་འདྲས་གང་ཡོད་མ་རེད་བ། འབྱུང་ཁུངས་ཆ་འདྲ་སྐབས་སུ་ད་ལྟ་ཨ་ནི་དངོས་པོ་དེ་བྱུང་ཚར་ན་ཡང་ཨ་ནི་ཕར་ཕྱོགས་བྱུང་ས་གི་གཞི་དེ་མེད་པ་ཆགས་ན་ཡང་གལ་ཡོད་མ་རེད་ད་རེད་བ། མེད་པ་ཆགས་མེད་རྒྱུ་དེ་འདྲའི་ཅིག་ལ་ཡ་ཨ་ནི་འབྱུང་ཁུངས་ཆ་འདྲ། དཔེར་ན་འོ་མ་ལས་ཞོ་ཟེར་དུས་ཙམ་པ་ལ་ད་ལྟ་དེ་ལ་ཡ་ཨ་ནི་ཞོ་དེ་ཆགས་ཚར་བའི་སྐབས་སུ་འོ་མ་དེ་ཡོད་མ་རེད་བ། འོ་མ་དེ་ཡོད་མ་རེད་ཟེར་དུས་ཙམ་པ་ལ་ཕ་གིའི་འོ་མ་ད་གིན་གོང་དུ་ཨ་ནི་འོ་མ་གི་རྣམ་པ་དེ་ད་ལྟ་ཡལ་ཚར་བ་རེད་བ། འོ་མ་གི་རྣམ་པ་དེ་འགྱུར་ཚར་བ་རེད་བ། དེ་འདྲའི་ཅིག་ལ་ཡ་ཨ་ནི་ཅིག་འབྱུང་ས་གི་གཞི་མེད་པ་དེ་འདྲ་ལ་ཨ་ནི་ཅིག་སྟོང་པ་ཆགས་ཚར་བ་ཕར་མེད་པ་ཆགས་ཚར་བ་དེ་འདྲའི་ཅིག་ལ་ཡ་འབྱུང་ཁུངས་ཆ་འདྲ་ཟེར་བ། ཨ་ནི་ད་ནང་བཞིན་བོད་ནས་འོང་ཟེར་དུས། ཁྱེད་རང་ག་བ་ནས་ཕེབས་ཡིན་པ་ཟེར་དུས་ཙམ་པ་ལ་ང་བོད་ནས་འོང་ཡིན་ཟེར། ཡང་མིན་ན་ང་བོད་ནས་ཡོང་ཡིན་ཟེར་བ། བོད་ནས་ཡོང་ཟེར་དུས་ཙམ་པ་ལ་འདི་འབྱུང་ཁུངས་ཆ་འདྲ་ག་འདྲས་ཆགས་ཀྱི་རེད་ཞུས་པ་ཡིན་ན། ཨ་ནི་བོད་ནས་ཡོང་ལབ་དུས་ཙམ་པ་ལ་མི་དེ་ཕར་བོད་ནས་སླེབས་རེད་བ། ཡིན་ན་ཡང་མི་དེ་ག་རེ། བོད་རང་ནས་བྱུང་རྒྱུ། བོད་ལབ་དུས་ཙམ་པ་ལ་ཨ་ནི་ཅིག་བེམ་པོ་ཅིག་ཨ་ནི་ད་མིང་རྒྱལ་ཁབ་ཀྱི་མིང་ཙམ་ཅིག་རེད་བ། མིང་དེ་ནས་ཨ་ནི་ང་ཚོ་ཚུར་འོང་ལབ་དུས་ཙམ་པ་ལ་ཁྱེད་རང་ཨ་ནི་ཕར་ཚུར་ད་ལྟ་བོད་ནས་ཡོང་རྒྱུ་རེད་མ་གཏོགས་ཁྱེད་རང་ཨ་ནི་བྱུང་ས་དེ་ཨ་ནི་བོད་མ་རེད་བ། བྱུང་ས་དེ་བོད་མ་རེད་བ་ཟེར་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཨ་མ་ལས་བཙས་རྒྱུ་རེད་མ་གཏོགས་ཁྱེད་རང་ཨ་ནི་བོད་ཀྱི་ཨ་ནི་ཁྱེད་རང་བཙས་རྒྱུ་རེད་བ། བོད་ནས་ཁྱེད་རང་སྐྱེ་རྒྱུ་གང་མ་རེད་བ། དེ་འདྲའི་ཅིག་ལ་ཡ་ཨ་ནི་འབྱུང་ཁུངས་ཆ་འདྲ་ཟེར་བ། དོན་དུ་འབྱུང་ཁུངས་དངོས་དང་ཆ་འདྲ་གཉིས་ཀྱི་ཁྱད་པར་ཞུས་པ་ཡིན་ན་དེ་ག་རང་རེད་རེད་བ། ཅིག་ག་འབྱུང་ཁུངས་དངོས་ལབ་དུས་ཙམ་པ་ལ། ཨ་ནི་ད་གིན་གོང་དུ་རྒྱ་མཚོ་ནས་ནོར་བུ་ཞུས་པ་ནང་བཞིན་ཨ་ནི་ནོར་བུ་དེ་བྱུང་ཚར་བའི་གཞུག་གུ་ལ་ཨ་ནི་རྒྱ་མཚོ་དེ་ཡོད་དགོས་རེད། དེ་འདྲའི་ཅིག་ལ་ཡ་འབྱུང་ཁུངས་དངོས་ཟེར་གྱི་རེད། འབྱུང་ཁུངས་ཆ་འདྲ་ཟེར་དུས་ཙམ་པ་ལ་འོ་མ་ལས་ཞོ་ཞུས་པ་ཡིན་ན་ཨ་ནི་འོ་མ་དེ་རྣམ་པ་འགྱུར་ནས་ཞོ་གི་རྣམ་པ་ལ་ཕར་འགྱུར་ཚར་དུས་སྐབས་སུ་ཨ་ནི་ད་ལྟ་ད་གིན་ངེད་ཀྱི་བྱུང་ས་གི་གཞི་འོ་མ་དེ་མེད་པ་ཆགས་རེད། ད་འོ་མ་དེ་གཞི་དེ་མེད་པ་ཆགས་དུས་ཆགས་རྒྱུ་དེ་འདྲའི་ཅིག་ལ་ཡ་ག་རེ་ཞུ་དགོས་རེད་ལབ་ན་འབྱུང་ཁུངས་ཆ་འདྲ་ཞེས་ཞུ་དགོས་རེད།